ད་ད་ལྟ་འདི་ཊོ་རོན་ཊོ་ས་གནས་ཀྱི་སྤྱི་ཁང་གི་ནང་ལ་ཆིབས་བསྒྱུར་བསྐྱངས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ་འདུས་མང་མང་ཚོགས་ཤ་ར་བྱེས་པའི་བོད་རིགས་སྤུན་ཟླ་ཚང་མ་ལ། ད་དེ་རིང་འདི་ང་འདྲ་བོ་ཆ་བཞག་ན་ས་ཐག་རིང་པོ་ནིའུ་ཡོག་ནས་ང་དང་ངའི་འཐབ་གྲོགས་དབང་འདུས་ལགས་ང་ཚོ་གསུམ་འདིར་བཅར་དགོས་ཡ་གི་རྒྱུ་མཚན་དེ་བདུན་ཕྲག་གཅིག་གོང་ལ། དེ་ནས་བོད་རྒྱལ་ཡོངས་རང་བཙན་འབྲེལ་མཐུད་ལྷན་ཚོགས་ཀྱི་ངོས་ནས་འདི་ལ་རྒྱལ་གཅེས་དཔའ་བོ་བཀའ་དྲིན་ཅན་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་ཀྱི་ཞེ་དགུ་སྲུང་བརྩི་གི་ལས་རིམ་དང་འབྲེལ་བྱས་ནས། དེའི་ཞེ་དགུ་དེ་རང་བཙན་པ་ཚོ་གིས་སོ་སོ་གི་འཐབ་གྲོགས་ཀྱི་ངོས་ནས། སོ་སོ་གི་དབུ་ཁྲིད་རྒན་རབས་ཅིག་གི་ངོས་ནས། དེ་ནས་རང་བཙན་པ་ཚོ་སྤྱིར་བཏང་གི་ང་ཚོ་བོད་མི་རིགས་འདི་རྒྱལ་ཁབ་ལས་དབང་གཅིག་པ་ཅིག་ཡིན་པའི་ངོས་ནས། ད་རྒན་ལགས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ་ཆེད་དུ་འདི་ལ་ཞག་49་གི་མཆོད་འབུལ་སྨོན་ལམ་ཅིག་བྱེད་ཡ་ཡིན། དེའི་ཐོག་ལ་ཁྱོད་རང་སྐད་ཆ་བཤད་ཡ་ཡོང་གི་རེད་ཟེར་བཀའ་གནང་གི་འདུག་ལགས་སོ་ཞུ་བ་ཡིན། དེ་བྱེད་དུས་ད་ལྟ་སྤྱིར་བཏང་ངའི་འཐབ་གྲོགས་ཚོ་གིས་བཀའ་མོལ་གནང་གི་མིན་ཟེར། ཁྱོད་རང་སྐད་ཆ་བཤད་དགོས་རེད་གསུང་གི་འདུག་དེ་བྱེད་དུས་སྐར་མ་ག་ཚོད་འགོར་གི་ཡོད་མེད་ཧ་གོ་མ་སོང་། དེ་མང་ཚོགས་ཀྱི་བཟོད་བསྲན་གྱི་ཐོག་ནས་གསན་དགོས་ཀྱི་རེད་དྲན་འདུག་ང་ཚོ་ས་ཐག་རིང་པོ་ནས་སླེབས་པ་སོང་ཙང་། དེ་ནས་དེ་རིང་འདི་གནད་དོན་གཉིས་ཀྱི་ཐོག་ལ་ང་ཚོ་འཛོམས་ཡོད་རེད། གནད་དོན་དང་པོ་དེ། བོད་རྒྱལ་ཁབ་ཤོར། དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་གྱར་བའི་སྐྱ་ཆད་སྔོ་སྡུག་གི་དུས་ཚོད་ཅིག་ལ། བཙན་བྱོལ་སྤྱི་ཚོགས་གཞི་རྟེན་མེད་ས་ནས་གཞི་རྟེན་ཡོད་པ། དབུ་ཁྲིད་ནས་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་གྱི་འོག་ལ་མི་ཐོག་རྒན་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས། བཙན་བྱོལ་སྤྱི་ཚོགས་དེ་ཧྲ་ཐག་ཐག་བཟོ་བའི་གི་མི་རབས་རྒན་པའི་གི་ནང་ལོགས་ནས་རྒན་ལྷ་བཟང་ཚེ་རིང་ལགས་དམ་པ་དེ། བོད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་བྱས་རྗེས་ཆེ་ཤོས་ཀྱི་མི་སྣ་ཅིག་རང་བཙན་འཐབ་རྩོད་ཀྱི་གནད་དོན་གཅིག་པུ་མ་རེད། རྒན་ལྷ་བཟང་ཚེ་རིང་ལགས་དམ་པ་དེ། སྐུ་ཚེ་ཧྲིལ་པོ་ལ་ལུས་སྐྱོང་ནད་སྐྱོང་མ་ཆགས་ཀྱི་བར་དུ། བོད་པའི་ཤེས་ཡོན། འཛིན་སྐྱོང་། རྩོམ་རིག་ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་བོད་ནང་གི་དཀའ་སྡུག་བོད་མིའི་མངོན་འདོད། རྒྱལ་སྤྱིའི་ཐོག་ལ་ར་སྤྲོད་བྱེད་མཁན་གྱི་ད་རླབས་ཆེ་ཤོས་ཀྱི་དབུ་ཁྲིད་ཅིག་དེ་བས་ཀྱང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སླེབས་ཡ་རང་བཙན་སླར་གསོ་གི་ཆེད་དུ་སླེབས་པ་ཡིན་ན་ལས། ག་ལེ་ག་ལེ་རང་བཙན་འཐབ་རྩོད་དེ་ཤི་འགྲོ་བའི་གི་སྐབས་ལ་རང་བཙན་གྱི་མེ་རོ་དེ་བདག་པོ་བརྒྱབ་བསྡད་མཁན་གྱི་དབུ་ཁྲིད་རྒན་པ་ཅིག་ཡིན་པའི་ཆ་ནས། ང་ཚོ་བོད་པ་སྐྱེ་བོ་རྣམ་ལྡན་ཡོངས་ཀྱི་བཀའ་དྲིན་རྗེས་དྲན་དགོས་ཡ་གལ་ཆེན་པོ་ཡིན་དུས། ང་དོན་གྲུབ་ལྷ་དར་གྱིས་བོད་རྒྱལ་ཁབ་ཆེན་པོ་སླར་གསོ་གི་རེ་བ་ཤི་མེད་པ། བོད་པས་བོད་པ་ལ་རེ་བ་ཤི་མེད་པའི་གི་བོད་པ་སྤྱི་དང་ཡང་སྒོས་ང་ཚོ་རང་བཙན་པ་འདས་སོང་ཡོངས་ཀྱི་ཚབ་བྱས་ནས། དེ་རིང་འདིར་རྒན་ལྷ་བཟང་ཚེ་རིང་ལགས་ཀྱི་སྐུ་ཚེ་ཧྲིལ་པོའི་གི་བློས་གཏོང་དེ་ལ་ངས་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་གི་ཡོད། གནད་དོན་གཉིས་པ་དེ། སྤྱི་ཟླ་བདུན་པའི་གི་ཚེས་པ་2་ལ། རྒྱལ་གཅེས་དཔའ་བོ་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ལགས་ཀྱིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ། བོད་རང་བཙན་སླར་གསོ་གི་ཆེད་དུ། བོད་མི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་རང་བཙན་སླར་གསོ་བྱེད་ཡག་གི་ཆེད་དུ། ཁ་ཆེམས་གསལ་པོ་བཞག་བྱས་ནས། ཞལ་ཆེམས་སྐར་མ་6་བྱེད་རྒྱུ་དེའི་ནང་ལོགས་ལ། ཁོ་རང་གི་ཞལ་ཆེམས་ཀྱི་སྙིང་དོན་དེ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། བོད་པའི་དམངས་གཙོ་གོང་འཕེལ། བོད་རང་བཙན་སླར་གསོ་གི་ཆེད་དུ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་ལབ་ཀྱིན། ཞལ་ཆེམས་དེ་བཞག་བྱས་ནས། ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ། ཁོ་རང་གི་ཆེས་རྩ་ཆེ་ཤོས་ཀྱི་སྐུ་སྲོག་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ཅིག་ཡིན་པའི་ངོས་ནས། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ། ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ། བོད་ཀྱི་མདུན་ལམ་གྱི་ཆེད་དུ་ཡོད་ཚད་བློས་བཏང་ནས་ང་ཚོ་དང་ཁ་བྲལ་ཚར་བ་རེད། དེ་ང་ཚོ་དང་ཁ་བྲལ་ནས་དེ་རིང་བདུན་ཚིགས་བཞི་པ་འཁོར་གྱི་ཡོད་པའི་ཆ་ནས། དེའི་བདུན་ཚིགས་བཞི་པ་སྲུང་བརྩི། རྒན་ལྷ་བཟང་ལགས་ཀྱི་ཞེ་དགུ་སྲུང་བརྩི་གི་ཆེད་དུ་ང་ཚོ་དེ་རིང་འདིར་འཛོམས་ཏེ་ཡོད་རེད། སྤྱིར་བཏང་ང་ཚོ་དམངས་གཙོ་གི་སྤྱི་ཚོགས་ཅིག་རེད། ལྷག་པར་དུ་འདི་ལ་ཡར་དབུ་ཁྲིད་མཁན་ཡིན་པ་ཡིན་ན་འདྲ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་མཐོ་ས་འགོ་ཁྲིད་ག་འདྲ་ཅིག་སླེབས་ཡོད་པ་ཡིན་ན་ལས། དམངས་གཙོ་གི་བརྒྱུད་རིམ་དང་འོས་བསྡུ་གི་ཐོག་ནས་ཡར་སླེབས་བསྡད་རྒྱུ་ཅིག་རེད། བོད་ནང་ལོགས་ལ་མེད་པ་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་གོ་སྐབས་ཡག་ཤོས་དེ་རང་དབང་དམངས་གཙོ་ལབ་ཡ་དེ་རེད། རང་དབང་དམངས་གཙོ་གི་ཆེས་གཞི་རིམ་གྱི་ཐོབ་ཐང་དེ་སྨྲ་བརྗོད་རང་དབང་ལབ་ཡ་དེ་རེད། སྨྲ་བརྗོད་རང་དབང་ལབ་ཡ་དེ་ལ་བརྩི་བཀུར་དགོས་ཀྱི་ཡོད་རེད། ང་ཚོ་གི་བོད་ནང་ལོགས་ལ་སྨྲ་བརྗོད་རང་དབང་མི་འདུག་ལབ་ནས་འཐབ་རྩོད་བྱེད་ཀྱི་ཡོད་ན། དང་པོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་སྨྲ་བརྗོད་རང་དབང་ལ་བརྩི་བཀུར་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། རྒྱ་ནག་གི་བཙན་འཛུལ་བཙན་གནོན་གྱི་འོག་ལ་ སྨྲ་བརྗོད་རང་དབང་མེད་པའི་དཔེ་མཚོན་ཡག་ཤོས་དེ། དཔེ་མཚོན་ཁ་གསལ་ཤོས་དེ། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་དགོངས་པ་རྫོགས་པའི་བརྒྱུད་རིམ་དེ་རེད། 1989ལ་པཎ་ཆེན་རིན་པོ་ཆེ་གཙང་བཀྲ་ཤིས་ལྷུན་པོ་ལ་དགྲ་བོ་རྒྱ་དམར་གྱིས་ལྐོག་གསོད་མ་བགྱིས་པའི་སྔོན་གྱི་ཉི་མ་ཁ་ཤས་ཀྱི་སྔོན་ལ་པཎ་ཆེན་རིན་པོ་ཆེ་གི་མཆོད་རྟེན། པཎ་ཆེན་སྐུ་གོང་མ་གི་སྐུ་གདུང་མཆོད་རྟེན་ཉམས་གསོ་བྱེད་པའི་གི་དབུ་འབྱེད་མཛད་སྒོ་གི་ཐོག་ལ་རྒྱ་ནག་གིས་ག་རེ་ཆ་རྐྱེན་བཏོན་ཡོད་རེད་ཟེར་ན། ཁྱེད་རང་གི་དབུ་འབྱེད་ཀྱི་གཏམ་བཤད་དེ་རྒྱ་ནག་གཞུང་གི་ཡིག་ཐོག་ལ་ག་རེ་བྲིས་བཞག་པ་དེ་ཀློག་དགོས་ཀྱི་རེད་ལབ་ནས་ཆ་རྐྱེན་བཏོན་བྱས་ནས། པཎ་ཆེན་རིན་པོ་ཆེ་གིས་དེའི་ཆ་རྐྱེན་དང་ལེན་མ་བྱས་པ་བྱས་ནས། ཁོ་རང་གིས་བོད་པའི་བདེ་བ་དང་སྡུག་བསྔལ། བོད་པའི་བདེན་པ་དེ་གསལ་བོ་གསུངས་པའི་རྒྱུ་མཚན་གྱིས། མཐའ་མ་དེ་པཎ་ཆེན་རིན་པོ་ཆེ་གི་སྐུ་སྲོག་དེ་རྒྱ་མི་གིས་ལྐོག་བཀྲོངས་བྱས་ནས་སྐུ་སྲོག་ཤོར་བ་རེད། མདོར་ན་སྨྲ་བརྗོད་རང་དབང་དང་འབྲེལ་བ་ཡོད་བསྡད་པའི་གནད་དོན་རེད། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་དང་པོ་རྒྱ་ནག་གི་བཙན་གནོན་གྱི་འོག་ནས་སྨྲ་བརྗོད་རང་དབང་རྩོད་པ་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྨྲ་བརྗོད་རང་དབང་གི་ཁོར་ཡུག་དེ་ལ་བརྩི་བཀུར་བྱེད་དགོས་པ་ཧ་ལས་པའི་གལ་ཆེན་པོ་རེད། དེ་བས་ཀྱང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་རང་ལུས་མེར་སྲེག་མ་གཏོང་བའི་སྐར་མ་ཁ་ཤས་སྔོན་གྱི་ཞལ་ཆེམས་ཀྱི་ནང་ལོགས་ལ་བོད་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད་གསུངས་ཡོད་རེད། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད་གསུང་ཡག་གི་དུས་ཚོད་དེ་བོད་སྐྱ་ཆད་སྔོ་སྡུག་གི་དུས་ཚོད་ཅིག་རེད། རྒྱལ་ཁབ་ཤོར། བོད་ནང་ལོགས་ལ་ཆོས་དང་རིག་གཞུང་མི་རིགས་སྐད་ཡིག་དང་བཅས་པ་རྩ་མེད་འགྲོ་ཡག་གི་མཐོ་ཚད་ལ་སླེབས་བསྡད་པའི་སྐབས་ལ། རྒྱལ་བ་རིན་པོ་ཆེ་དབུ་སྐྲ་དཀར་པོ་ཆགས། ཞལ་རས་ལ་གཉེར་མ་སླེབས། བཙན་བྱོལ་སྤྱི་ཚོགས་ཀྱིས་དེ་བརྗེད་བྱས་ནས། སོ་སོའི་དགྲ་བོ་རྒྱ་ནག་དེ་བརྗེད་བྱས་ནས་ཕུ་ནུ་ནང་འཛིང་བྱས་བསྡད་པའི་དུས་ཚོད་ཅིག་ལ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་སྐྱ་ཆད་སྔོ་སྡུག་གི་དུས་ཚོད་ལ་ཚེ་སྲོག་བློས་གཏོང་བའི་ཞལ་ཆེམས་ཀྱི་ནང་ལ་རྡོག་རྩ་གཅིག་སྒྲིལ་བྱེད་ཤོག་གསུངས་ཡོད་རེད། རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་ན། ད་བོད་པས་བོད་པ་ལ་ཡིད་ཆེས་དགོས་ཀྱི་ཡིད་ཆེས། ད་དུང་ཡང་གཅིག་གིས་གཅིག་ལ་དོགས་པ་རྣམ་རྟོག་བྱས་ནས་ཆ་རྐྱེན་བསྐྲུན། གནོན་ཤུགས་སྤྲད་བསྡད་པ་ཡིན་ན། རྡོག་རྩ་གཅིག་སྒྲིལ་ག་འདྲས་བྱས་ནས་ཡོང་གི་རེད། ང་ཚོ་གཅིག་གིས་གཅིག་ལ་ད་ལྟ་བར་དུ་ཡིད་ཆེས་མེད་པ། ཤོག་ཁག་དཔུང་སྒྲིག་བཟོ་བསྡད་པ། ལྟ་བ་ལངས་ཕྱོགས་ཀྱི་ཕྱོགས་རིས་དབྱེ་འབྱེད་བྱས་བསྡད་པ་དེ། ད་ནས་བཟུང་སྟེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་ལ་བརྩི་བཀུར་བྱེད་ཡ་ཡིན་ན། ཐུགས་རེ་དང་དགོངས་དོན་སྒྲུབ་ཡ་ཡིན་ན། ད་བོད་པས་བོད་པ་ལ་དོགས་པ་རྣམ་རྟོག་བྱེད་ཡ་དེ་བཞག་གཅིག་གིས་གཅིག་ལ་ཡིད་ཆེས་བྱེད་པའི་གི་ཐོག་ནས། ད་རྡོག་རྩ་གཅིག་སྒྲིལ་གྱི་ཁོར་ཡུག་ཅིག་གི་ཐོག་ནས་ང་ཚོས་རང་བཙན་སླར་གསོ་བྱེད། དེའི་ཐོག་ལ་ནུས་པ་སྤུངས། རང་བཙན་སླར་གསོ་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་ཅན་གྱི་བདག་ཉིད་སྐུ་ཕྲེང་14པ་དེ་རང་བཙན་ཡོད་པའི་ཐོག་ནས། རང་བཙན་སླར་གསོ་བྱེད་པའི་ཐོག་ནས་སོ་སོའི་རྒྱལ་ཁབ་དང་རྒྱལ་ས་ལ་གདན་འདྲེན་ཞུ་དགོས་ཡ་དེ། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་ཞལ་ཆེམས་ཀྱི་དམིགས་ཡུལ་དེ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་བརྩི་འཇོག་བྱེད་ཀྱི་ཡོད་ན། ང་ཚོས་དེ་ལ་བརྩི་འཇོག་བྱེད་དགོས་ཀྱི་ཡོད་རེད། འདས་པའི་གི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ང་ཚོ་ཕུ་ནུ་ནང་འཛིང་བྱས་བསྡད་པའི་སྐྱ་ཆད་སྔོ་སྡུག་གི་དུས་ཚོད་འདི་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་གི་བཀའ་དྲིན་ལ་བརྟེན་བྱས་ནས། འདས་པའི་གི་ལོ་བཅུ་ཕྲག་གཅིག་ལྷག་ཙམ་གི་ནང་ལོགས་ལ་མི་སུས་ཀྱང་རྡོག་རྩ་གཅིག་སྒྲིལ་བཟོ་མ་ཐུབ་པ་དེ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཚེ་སྲོག་བློས་གཏོང་ལ་བརྟེན་ནས་རྡོག་རྩ་གཅིག་སྒྲིལ་གྱི་འགོ་ཅིག་བཙུགས་ཀྱི་ཡོད་རེད། ད་འདི་མདུན་སྐྱོད་བྱེད་བཅུག་ན་ཡག་གི་རེད། ང་ཚོ་གི་ཞལ་ཆེམས་འགྲོ་ཡ་ཡིན་ན། ད་དུང་ཡང་ང་ཚོ་ནང་ལོགས་ལ་དོགས་པ་རྣམ་རྟོག་དང་གཅིག་གིས་གཅིག་ལ་ཆ་རྐྱེན་སྤྲོད་རེས་དང་གནོན་ཤུགས་སྤྲད་བསྡད་པ་ཡིན་ན། རྒྱལ་གཅེས་དཔའ་བོའི་ཞལ་ཆེམས་འགྲུབ་གི་མ་རེད། གཅིག་གིས་གཅིག་ལ་ཡིད་ཆེས་དགོས་ཀྱི་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་ཕན་ཚུན་ཡིད་ཆེས་བསམ་ཤེས་གུ་ཡངས་ཀྱི་ཐོག་ནས་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ང་ཚོ་འགྲོ་བ་མི་རེད། འགྲོ་བ་མི་ལབ་ཡ་དེ་ལ་རྣམ་དཔྱོད་ཅིག་ཡོད་རེད། སོ་སོའི་སོ་སོ་རིན་ཐང་ལྟ་བ་ཅིག་ཡོད་རེད། རྣམ་དཔྱོད་དེ་རིན་ཐང་ལྟ་བ་དེ་ལ་བརྩི་བཀུར་ཅིག་དགོས་ཀྱི་རེད། ཡིད་ཆེས་དགོས་ཀྱི་རེད། མ་མཐའི་གི་ཆ་རྐྱེན་དེ། དེ་གནང་རོགས་གྱིས་ཞུ་གི་ཡོད། དེ་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་དང་འབྲེལ་བྱས་ནས། ད་ང་ཚོ་གི་སྐད་ཆ་བཤད་པ་ཡིན་ན། རྒྱལ་སྤྱིའི་གི་འཐབ་རྩོད་ཀྱི་རིང་ལུགས་ཀྱི་ནང་ལོགས་ལ་འཐབ་རྩོད་ཅིག་ལ་གྲུབ་འབྲས་བྱུང་མ་བྱུང་སྡོམ་རྒྱག་པའི་སྐབས་ལ། གནད་དོན་ཆེན་པོ་གསུམ་ནང་ལ་སྡོམ་རྒྱག་གི་ཡོད་རེད། གནད་དོན་དང་པོ་དེ། སོ་སོའི་ཁ་གཏད་བཅག་ས་གི་དགྲ་བོ་དེ་ལ་གནོན་ཤུགས་དང་གཡོ་འགུལ་གཏོང་ཐུབ་དང་མ་ཐུབ་དེ་གནད་དོན་གཅིག་ལ་བལྟ་གི་ཡོད་རེད། གནད་དོན་དེ་ལ་བལྟས་པ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་སྲོག་བློས་གཏོང་ནས་བདུན་ཚིགས་བཞི་མ་གཏོགས་འགྲོ་གི་ཡོད་མ་རེད་དེ། དེའི་ནང་ལོགས་ལ་དགྲ་བོ་རྒྱ་ནག་སྟོབས་ཆེན་ཡིན་ལབ་ཡ་དེ་བླ་འདར་དགོས་ཡ་གི་ཚིག་བར་དུ་བཟོས་ཡོད་རེད། ཁ་སང་དེ་རིང་ང་རང་ཚོས་བལྟས་པ་ཡིན་ན། རྒྱ་ནག་གི་དྲ་འབུ་དང་རྒྱ་འབུ་དེ་ཚོ་ག་ཚོད་དྲ་རྒྱ་ནང་ལོགས་ལ་ངུ་གི་འདུག་སྐད་རྒྱབ་གི་འདུག་དཔེ་ཆ་བཞག་པ་ཡིན་ན། སྔོན་མ་འདྲ་བོ་ཡིན་ན་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ལ་བོད་པའི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུ་གི་ཡོད་རེད། ཡིན་ན་ཁ་སང་དེ་རིང་ནང་བཞིན་བྱེད་མྱོང་ཡོད་མ་རེད། ཁ་སང་དེ་རིང་ང་རང་ཚོ་མི་སྒེར་པ་གཅིག་གིས་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་བོད་པའི་འཐབ་རྩོད་ཀྱི་སྐོར་ལ་གནས་ཚུལ་གཅིག་ཕུལ་བ་ཡིན་ན། རྒྱ་འབུ་དེ་ཚོ་གིས་ཆུ་ཚོད་1གི་ནང་ལོགས་ལ་མི་སྒེར་གྱི་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་མཆན་20 30འབྲི་གི་ཡོད་རེད། དེ་འདྲའི་གི་ད་རྒྱ་ནག་ཞེད་སྣང་དངངས་སྐྲག་བྱེད་ཡག་གི་ཚད་བར་དུ་སླེབས་བསྡད་ཡོད་རེད། ཉི་མ་ཁ་ཤས་ཀྱི་རྗེས་ལ་བལ་ཡུལ་ལ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་འཚོགས་ཀྱི་ཡོད་རེད། དེའི་ཐོག་ལ་ད་རྒྱ་ནག་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ གློད་གཏོང་དང་འབྲེལ་བའི་ཐོག་ནས་གནས་ཚུལ་གླེང་སློང་ཡོང་གི་རེད་བསམ་པའི་ཞེད་སྣང་གི་ཐོག་ནས་བལ་ཡུལ་གཞུང་ལ་གནོན་ཤུགས་སྤྲད་ཡ། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་གྱི་ཐོག་ལ་འགྲོ་མཁན་གྱི་མི་བྱེ་བྲག་པ་ལ་གནོན་ཤུགས་སྤྲད་ཡ་གི་གནད་དོན་ལ་སོགས་པ་གི་ཐོག་ནས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་གློད་གཏོང་དེ་གིས་དགྲ་བོ་རྒྱ་ནག་སླར་འདར་དགོས་ཡ་གི་ཚེ་བར་དུ་སྐྱེས་ཡོད་རེད། དེ་དཔའ་བོ་རང་བཙན་བློ་དགའ་རང་བཙན་ལགས་ཀྱི་རྩ་ཆེའི་ཚེ་སྲོག་བློས་གཏོང་བའི་གི་གྲུབ་འབྲས་གཅིག་རེད། གྲུབ་འབྲས་གཉིས་པ་དེ་རྒྱལ་སྤྱིའི་ལོ་རྒྱུས་རིག་པ་ཚོ་གིས་སྡོམ་རྒྱག་ཡ་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཡ་ལན་དང་དོ་ཁུར་བྱུང་བ་ཡིན་ན་དེ་འཐབ་རྩོད་ཀྱི་གྲུབ་འབྲས་གཅིག་ལ་བརྩི་གི་ཡོད་རེད། དེ་ལ་འདྲ་བོ་ཆ་བཞག་པ་ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རྩ་ཆེའི་སྐུ་ལུས་མེར་སྲེག་གནང་བྱས་ནས་ཉི་མ་དང་པོ་གཉིས་པ་གཅིག་པུ་གི་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་120་ལྷག་ཅིག་གི་ནང་ལོགས་ལ་ཉི་མ་གཅིག་གཉིས་ནང་ལོགས་ལ་བོད་པའི་སྐོར་ལ་གནས་ཚུལ་སྤེལ་ཡོད་རེད། ཧ་ལས་པའི་གི་ཁྱབ་ཆེན་པོ། དེ་ཡང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་གི་ནང་ལོགས་ལ་སྤེལ་ཡོད་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་གི་སྒྱུ་རྩལ་པ། རྩོམ་པ་པོ། སྙན་ངག་པ། ཆབ་སྲིད་མི་སྣ་མང་པོ་བཅས་ཀྱིས་ད་བོད་པའི་གནས་ཚུལ་གྱི་སྐོར་ལ་ཁ་སང་དེ་རིང་མུ་མཐུད་ནས་གླེང་སློང་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡང་སྒོས་སྟོབས་ཆེན་རྒྱལ་ཁབ་ཨ་རིའི་གཞུང་གིས་ད་རྒྱ་ནག་གིས་ཆ་རྐྱེན་མེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མཉམ་དུ་བོད་དོན་གྱི་སྐོར་ལ་གྲོས་མོལ་དགོས་ཀྱི་རེད་ལབ་ཡག་གི་གནད་དོན་དེ་ཡང་བསྐྱར་སླེབས་ཀྱི་ཡོད་རེད། དེ་འདས་པའི་ལོ་བཅུ་ཕྲག་གི་ནང་ལོགས་ལ་བྱུང་མ་མྱོང་བའི་རྒྱལ་སྤྱིའི་གི་བོད་དོན་གྱི་ཐོག་ལ་དོ་སྣང་དང་བདག་པོ་རྒྱག་སྟངས་ཀྱི་རེད། དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་གི་བཀའ་དྲིན། བློས་གཏོང་གི་གྲུབ་འབྲས་གཉིས་པ་དེ་རེད། ད་ལྟ་བར་དུ་འདས་པའི་གི་ལོ་བཅུ་ཕྲག་གཅིག་ལྷག་གི་ནང་ལོགས་ལ་ང་རང་ཚོ་གི་ལྟ་སྟངས་ནོར་བ་དེ། བོད་རང་བཙན་འཐབ་རྩོད་བྱས་ན་དབུ་མའི་ལམ་ལ་གནོད་ཀྱི་ཡོད་པ། བོད་རང་བཙན་འཐབ་རྩོད་བྱེད་མཁན་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་མི་བརྩི་མཁན་ཡིན་པ། བཀའ་དགོངས་པ་ལ་མི་བརྩི་མཁན། དད་པ་མེད་མཁན་ཅིག་ལ་བརྩི་བསྡད་ཀྱི་ཡོད་རེད། ལོག་ཤེས་ཆོག་ཤེས་བྱས་བསྡད་ཀྱི་ཡོད་རེད། ད་དེ་ནོར་ཡིན་པ་དེ་དཔའ་བོ་བློ་དགའ་གི་ཚེ་སྲོག་གི་བློས་གཏོང་བྱས་པ་རེད། ཚེ་སྲོག་གི་བདེན་དཔང་བྱས་པ་རེད། དཔའ་བོ་རང་བཙན་བློ་དགའ་ལ་བློས་གཏོང་བྱེད་པའི་སྐབས་ཀྱི་སེམས་ཀྱི་དད་པ་བཞག་ས། བཀའ་དྲིན་རྗེས་དྲན་བྱེད་ས་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་པ་ཡིན་པ་དེ་ཁོ་རང་གིས་གསལ་པོ་ཞེ་པོ་ཅིག་ལབ་ཡོད་རེད། དེ་རང་བཙན་འཐབ་རྩོད་པ་ཅིག་གིས་ལབ་པའི་བཀའ་མོལ་རེད། རང་བཙན་འཐབ་རྩོད་པ་བློ་དགའ་ལགས་བཞུགས་པའི་གི་སྐབས་ལ། རང་བཙན་འཐབ་རྩོད་པ་འབུར་དུ་ཐོན་པ་དེ་ཚོ་ལ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལ་མི་བརྩི་མཁན་རེད། མི་བརྩི་མཁན་རེད། དེ་ཚོ་མཉམ་དུ་འགྲོ་གི་ཡོད་མ་རེད་ལབ་ཡག་གི་མི་སྣ་གི་ནང་ལོགས་ལ་ཁོ་རང་གཅིག་ཡོད་རེད། མཐའ་མ་དེ་ཁོ་རང་གི་ཚེ་སྲོག་གི་བདེན་དཔང་བྱེད་བྱས་ནས་བོད་རང་བཙན་ལ་དགའ་བསུ་དགའ་བ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཡོད་པ་དེ་ཚེ་སྲོག་གི་བདེན་དཔང་བྱས་པ་རེད། དེ་ག་ནང་བཞིན་བོད་རང་བཙན་འཐབ་རྩོད་དེ། བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་དེ་དབུ་མའི་ལམ་གྱི་ཆེད་དུ་རེད་པས་ཟེར་ན་མ་རེད། སྐད་ཆ་དྲང་པོ་བཤད་དགོས་རེད། ཡིན་ན་བོད་རང་བཙན་འཐབ་རྩོད་དེ་དབུ་མའི་ལམ་ལ་ག་ཚོད་གལ་ཆེན་པོ་ཡིན་པ་དེ། དཔའ་བོ་རང་བཙན་བློ་དགའ་ལགས་ཀྱི་བློས་གཏོང་དེ་ནི་གསལ་པོ་ཞེ་པོ་ཅིག་བདེན་དཔང་བྱས་པ་རེད། འདས་པའི་གི་ལོ་བཅུ་ཕྲག་ལྷག་ལ། རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ། བོད་རྒྱ་འབྲེལ་མོལ་གྱི་ཐོག་ལ་སྐད་ཆ་བཤད་དགོས་རེད་ལབ་ཡ་དེ་ཨ་རི་ནས་གཙོས་པའི་བཤད་མཁན་ཉུང་རུ་ཕྱིན་པ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་བྱས་ནས་ཉི་མ་ཁ་ཤས་ལས་མ་བྱས་པའི་བརྒྱུད་རིམ་ནང་ལོགས་ལ། སྟོབས་ཆེན་ཨ་རིའི་གཞུང་གིས་རྒྱ་ནག་ལ་གནོན་ཤུགས་སྤྲད་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་དང་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚབ་བར་ལ་བོད་ཀྱི་གནད་དོན་སྐོར་ལ་བཀའ་མོལ་བཤད་དགོས་ཀྱི་རེད་ལབ་ཡ་གི་ཚེག་བར་དུ་བསྐྱལ་ཡོད་རེད། དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་གི་གྲུབ་འབྲས་ཙམ་མ་ཡིན་པ། བོད་ཀྱི་འཐབ་རྩོད་དང་ཐོབ་ཐང་གང་འདྲ་ཅིག་ཡིན་པ་ཡིན་ན་ལས་དེའི་རྒྱབ་ལོགས་ལ་བོད་རང་བཙན་གྱི་འཐབ་རྩོད་དེ་ངེས་པར་དུ་དགོས་ཀྱི་ཡོད་པ་བདེན་དཔང་བྱས་པ་རེད། དེ་ང་རང་ཚོ་ཁས་ལེན་བྱེད་དགོས་ཀྱི་རེད། ད་དུང་ཡང་ང་རང་ཚོ་རང་བཙན་འཐབ་རྩོད་བྱེད་ཡག་གི་གཉའ་མནན་བསྡད་ཡག་དང་རང་བཙན་འཐབ་རྩོད་བྱེད་ཡག་ལ་ཞེད་སྣང་གནང་བསྡད་པ་ཡིན་ན། གྱོང་ང་ཚོ་བོད་སྤྱི་ལ་རག་གི་རེད། དཔའ་བོ་བློ་དགའ་རང་བཙན་ལགས་ལ་གྱོང་རག་འགྲོ་ཡ་གལ་ཡོད་མ་རེད། ཁོ་རང་གི་མི་ཚེ་དེ་འཇིག་རྟེན་འདི་ནས་རྫོགས་ཚར་བ་རེད། སྐྱེ་བ་རྗེས་མ་དེ་ག་པར་ལེན་གི་ཡོང་ན་འདྲ་ལེན་གི་མིན་ན་འདྲ་ཁོ་རང་མི་ཚེ་མཇུག་སྒྲིལ་ཚར་བ་རེད། གྱོང་ང་རང་ཚོ་རག་གི་རེད། ང་རང་ཚོ་བུ་ཕྲུག་ལ་རག་གི་རེད། དེ་རྩིས་རྒྱབ་པའི་ཐོག་ནས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ལ་བརྩི་བཀུར་བྱེད་ཡག་གི་བློ་ཁོག་ཅིག་ངེས་པར་དུ་དགོས་ཀྱི་རེད་དྲན་གྱི་འདུག་ང་རང་ཚོ་ལ། ང་ཚོས་བདེན་པ་རྩོད་ཀྱི་ཡོད་པ་ཡིན་ན། དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཞལ་ཆེམས་དྲང་མོ་དེ་སྐར་མ་6་བྱེད་རྒྱུ་དེ། དེ་ག་རང་སོ་སོས་རྩོད་ཐུབ་ཀྱི་མེད་པ་ཡིན་ན་ལས་དེ་ལ་ལག་པ་འཆང་གི་ཡོད་ན། ཞལ་ཆེམས་ག་རེ་ཡིན་པ་དེ་དེ་ག་རང་བཞག་དགོས་ཡ་དེ། དཔའ་བོ་ལ་བརྩི་འཇོག་བྱེད་སྟངས་ཅིག་འཐབ་རྩོད་ཀྱི་རིན་ཐང་ལ་གུས་བཀུར་བྱེད་སྟངས་ཅིག་བོད་པའི་རྡོག་རྩ་གཅིག་སྒྲིལ་ལ་འགན་འཁུར་སྟངས་ཅིག་རེད། ཁ་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད་ལབ། དཔའ་བོ་བློ་དགའ་ལགས་ལ་གུས་བཀུར་དགོས་ཀྱི་རེད་ལབ། ལག་ལེན་གྱི་ཐོག་ནས་དཔའ་བོ་གི་ཞལ་ཆེམས་ནག་སོབ་གཏོང་བསྡད་པ་ཡིན་ན། དེ་ལ་འཁྱོག་བརྗོད་བྱས་བསྡད་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་རེད། དཔའ་བོ་ལ་བརྩི་བཀུར་མ་བྱས་པ་ཆགས་ཀྱི་རེད། དཔའ་བོ་གི་རྣམ་ཤེས་ཀྱིས་གཟིགས་ཏེ་ཡོད་པ་ཡིན་ན་ཐུགས་ཕམ་ཡོང་ཡ་ཆགས་ཀྱི་རེད། དེ་བྱེད་དུས་ང་རང་ཚོ་ད་བསམ་བློ་ཡག་པོ་གཏོང་ངས་དངོས་གནས་ཞུ་གི་ཡོད། འདས་པའི་ནོར་འཁྲུལ་ནང་ལོགས་ལ་ཁྱོས་ནོར་གྱི་ཡོད་ན་རེད། ངས་ནོར་གྱི་ཡོད་ན་འདྲ། ཁོས་ནོར་གྱི་ཡོད་ན་རེད། མོས་ནོར་གྱི་ཡོད་པ་ཡིན་ན་ནོར་བ་དེ་བོད་སྤྱིའི་གྱོང་གུད་ཆགས་ཚར་བ་རེད། ང་རང་ཚོའི་ནོར་འཁྲུལ་ཆགས་ཚར་བ་རེད། ད་མུ་མཐུད་ནས་ནོར་འཁྲུལ་མ་བཟོ། ནོར་འཁྲུལ་མི་བཟོ། ང་རང་ཚོ་དེའི་དམ་བཅའ་ཅིག་བཞག་དགོས་ཀྱི་རེད། དཔའ་བོ་བློ་དགའ་གི་སྐུ་ཕུང་ཐལ་བ་ལ་འགྱུར་ཚར་བ་རེད་དེ། དཔའ་བོ་བློ་དགའ་གི་ཞལ་ཆེམས་ཐལ་བ་ལ་འགྱུར་ཡོད་མ་རེད་ད། དེ་ཧ་གོ་དགོས་ཀྱི་རེད་ང་རང་ཚོ། ཞལ་ཆེམས་སྐར་མ་དྲུག་གི་བཞག་པའི་གི་བརྒྱུད་རིམ་ནང་ལ་ག་རེ་གསུངས་བཞག་ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་བྱེད་ས་དེ་སུ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་རེད་འདུག་བས། རྒྱ་ནག་རེད་འདུག་རེད་མི་འདུག་བ། ཨ་རིའི་སྲིད་གཞུང་རེད་འདུག་རེད་མི་འདུག་སུ་རེད་འདུག་དེ། ལག་པ་ཐལ་མོ་སྦྱར་ས་དེ་ང་རང་ཚོ་རེད་འདུག་བ། ང་རང་ཚོ། ད་དཔའ་བོ་གི་བློས་གཏོང་ལ་བརྩི་གི་ཡོད་ན། ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་མ་གཏོགས་ལམ་ཁ་ཡོད་མ་རེད། འདས་པའི་འོས་བསྡུ་གི་བརྒྱུད་རིམ་ཡིན་གྱི་ཡོད་ན་འདྲ། ལྟ་བ་ལངས་ཕྱོགས་ཀྱི་བརྒྱུད་རིམ་ཡིན་གྱི་ཡོད་ན། ནོར་ཡ་དེ་ཚང་མ་གི་ནོར་འཁྲུལ་ཡོད་རེད། ད་ང་རང་ཚོ་སོ་སོས་སོ་སོ་ལ་ཞུ་དག་ཅིག་གཏོང་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་འདི་ཡག་པོ་བཟོ་གི་ཡིན་ན། མི་གཅིག་ལ་མཛུབ་གུ་བཙུགས་ནས་ཡག་པོ་ཆགས་ཡོད་མ་རེད། སོ་སོ་ལ་མཛུབ་གུ་བཙུགས། ཕ་ཇོ་ལ་མཛུབ་གུ་བཙུགས། ང་ཚོ་ཚང་མ་ཞུ་དག་གཏོང་ཡ་གི་དུས་ཚོད་སླེབས་བསྡད་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེར་སྲེག་མ་གཏོང་བའི་ཉི་མ་གཅིག་གི་སྔོན་ལ། དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ངས་སྐད་ཆ་ཅིག་བཤད་ཡོད། ག་རེ་བཤད་ཡོད་ལབ་ན། སང་ཉིན་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་གཏོང་ཡ་རེད། སྐུ་ཕུང་ལ་ཁ་བཏགས་ཕུལ་ཡ་རེད། ད་ང་རང་ཚོ་དམ་བཅའ་ཅིག་བཞག་དགོས་ཀྱི་རེད། ཁ་བཏགས་ཕུལ་བའི་སྐབས་ལ་ཁ་བཏགས་དཀར་པོ་ཅིག་ཕུལ་བཞག་པ་མ་ཡིན་པ། དམ་བཅའ་ཅིག་ཕུལ་དགོས་ཀྱི་རེད་ཞུས་ཡིན་ངས། ད་དམ་བཅའ་ཅིག་ཕུལ་དགོས་ཀྱི་རེད། དེ་རིང་འདི་ལ་ང་རང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་ག་ཚོད་འཛོམས་ཡོད་པ་ཡིན་ན། ང་དོན་གྲུབ་ལྷ་དར་ལ་མ་དགའ་བ་ཆོག་གི་རེད། རང་བཙན་ལ་ཁ་གཏོང་ཡོད་ཆོག་གི་རེད། ག་རེ་བྱས་ཡོད་པ་ཡིན་ན་ཚར་ཚར་བ་རེད། དེ་ཁྱད་པར་ཡོད་མ་རེད། ད་དེ་རིང་ནས་བཟུང་སྟེ་དཔའ་བོ་གི་སྐུ་པར་འདི་ལ་ཡོད་རེད། ང་རང་ཚོ་ཚང་མ་གི་ང་བོད་པ་ཡིན་ལབ་ཡ་ཅིག་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་འདུག་བ། ང་བོད་པ་ཡིན། ང་བོད་པ་ཡིན་ལབ་ཅིག་ང་བོད་པ་རེད། ཁྱོད་བོད་པ་རེད། ཁོ་བོད་པ་རེད། མོ་བོད་པ་རེད། ང་རང་ཚོ་ཚང་མ་བོད་པ་རེད། ང་ཚོ་བོད་ཀྱི་བདག་པོ་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞུ་འབོད་བྱེད་ས་དེ་མཉམ་འབྲེལ་རྒྱལ་ཚོགས་མ་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་བྱེད་ས་དེ་ང་ཚོ་བོད་པ་ཚོ་རེད། དེའི་ནང་ནས་ཀྱང་ང་ཚོ་བཙན་བྱོལ་བོད་པ་ཚོ་རེད། དེ་ང་ཚོས་བརྗེད་རུང་གི་མ་རེད། ལས་རྒྱུ་འབྲས་ལ་བརྩི་གི་ཡོད་ན། རྣམ་ཤེས་ཀྱི་ཡོད་པ་ཁས་ལེན་བྱེད་ཀྱི་ཡོད་ན། དངོས་གནས་ང་རང་ཚོ་གི་ད་ཁ་ཆེམས་དེ་ཆུ་ལ་མ་བསྐུར། ཁ་ཆེམས་དེ་རླུང་ལ་མ་བསྐུར། སྐྱེས་པ་ཕོ་ཅིག་ཡིན་ན། ཟ་མ་མོ་ཅིག་ཡིན་ན། ད་ང་ཚོ་བོད་ལ་ཡ་དེ་ལ་འགན་འཁུར་ཡག་གི་དུས་ཚོད་སླེབས་ཡོད་རེད། འདས་པའི་གི་ལོ་བཅུ་ཕྲག་གཉིས་མིན་ནང་ལོགས་ལ་ང་རང་ཚོ་གི་ནུས་པ་དེ་ང་རང་ཚོ་གི་མེད་པ་བཟོས། ཁྱོད་རེད་མོ་རེད་ང་རེད་ལབ་ཀྱིན་མཛུབ་བཙུགས་ཀྱིན་ག་ཚད་ཐབས་སྐྱོ་བོ་ཆགས་སོང་། དེའི་གནད་དོན་སྡུག་པོ་དེ་ནི་སུ་གང་གིས་ཡང་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡོད་མ་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཚེ་སྲོག་བློས་གཏོང་བྱས་ནས་རྡོག་རྩ་གཅིག་སྒྲིལ་བཟོས་པ་རེད། དེ་ང་རང་ཚོ་རྩ་ཆེན་པོ་ཞེ་དྲག་རེད། ད་དེ་འཕྲོ་བརླག་མི་གཏོང་། ང་རང་ཚོ་དངོས་གནས་ཀྱི། སུས་དེ་འཕྲོ་བརླག་གཏོང་གི་འདུག་ན། སྤུན་ཀྱག་ཡིན་གྱི་ཡོད་ན་འདྲ། གྲོགས་པོ་ཡིན་གྱི་ཡོད་ན་འདྲ། རྩ་བ་ཉིད་ནས་ད་དེ་ལ་ང་ཚོ་གི་ཁས་ལེན་བྱེད་ཡ་ཡོད་མ་རེད། དངོས་གནས་ཁོ་རང་ང་རང་ཚོ་སོ་སོ་འདྲ་བོ་ཆགས་ཡིན་ན་དགའ་བོ་ཉེ་བོ་འཛུམ་དུས། སོ་སོ་གཅིག་པུ་ཡིན་དུས་དེ་འདྲ་གི་བསམ་བློ་འཁོར་གྱི་འདུག་ན། མུ་མཐུད་ནས་ཤོག་ཁག་དཔུང་སྒྲིག་བཟོ་ཡ། ཆོལ་ཁ་གྲུབ་མཐའ་རྩོད་ཡ་གི་བསམ་བློ་འཁོར་གྱི་འདུག་ན། དཔའ་བོ་བློ་དགའ་རང་ལུས་མེ་ལ་བསྲེགས་པའི་སྐབས་རྒྱབ་གཟུགས་ཀྱི་སྐུ་པར་ཅིག་འདུག་བ། དེ་ལ་མཇལ། དེ་ལ་ཡག་པོ་ལྟ། ཞལ་ཆེམས་སྐར་མ་དྲུག་བྱེད་རྒྱུ་དེ་ཡག་པོ་མཇལ། དེ་ནས་ང་རང་ཚོ་གི་སེམས་ཀྱི་ནང་ལོགས་ཀྱི་ན་ཚ་ཅིག་ཡོད་ར། ཆོལ་ཁ་གི་ན་ཚ། ཆོས་ལུགས་ཀྱི་ན་ཚ། སྲིད་སྐྱོང་བྱེ་བྲག་པ་གི་རྒྱབ་སྐྱོར་བྱེད་ཡག་གི་ན་ཚ། ད་དེ་ཚོ་ཚང་མ་དྲན་གྱི་འདུག་ན་ད་དུང་མུ་མཐུད་ནས་དཔའ་བོ་བློ་དགའ་རྒྱབ་གཟུགས་ཀྱི་སྐུ་པར་དེ་ལ་མཇལ། དཔའ་བོ་བློ་དགའ་གི་ཞལ་ཆེམས་སྐར་མ་དྲུག་བྱེད་རྒྱུ་དེ་ཉན། ད་ང་རང་ཚོ་གཞི་ནས་བོད་པ་ཅིག་ཆགས་ཀྱི་རེད། དེ་དུས། དངོས་གནས་ཞུ་གི་ཡོད། ངས་དེ་རིང་འདི་ནས་མར་མཇལ་ནས་ལྟ་དུས་དབུ་སྐྲ་དཀར་པོ་ཆགས་བསྡད་རྒྱུ་ག་ཚོད་འདུག་རེད་བ། ཁོང་ཚོ་གི་ཐུགས་རེ་དེ་ག་རེ་རེད། མི་རབས་རྒན་པ་དབུ་སྐྲ་དཀར་པོ་ཆགས་བསྡད་རྒྱུ་དེ་ཚོ་གི་དང་པོ་བཙན་བྱོལ་ལ་ཡོང་དུས་བོད་རང་བཙན་དེ་སླར་གསོ་བྱེད། རྒྱལ་བ་ཡིད་བཞིན་ནོར་བུ་དང་བོད་གཞུང་དེ་སོ་སོའི་ལུང་པ་ལ་གདན་འདྲེན་ཞུ་ཡག་རེ་བ་ཡིད་ཆེས་དེ་འདྲ་ཅིག་འཁྱེར་བྱས་ནས་རྒྱ་གར་ལ་སླེབས་པ་རེད། བྱུང་ཡོད་མ་རེད། ད་མི་ལོ་60་བརྒལ་ཚར་བ་རེད། མི་ལོ་70་ལ་ཁ་བཏགས་འགྲོ་གི་ཡོད་རེད། དེ་འདྲའི་བྱས་ནས་མི་རྒན་པ་མང་པོ་ཅིག་སྐུ་ཕུང་ཐལ་ལ་འགྱུར་ཚར་རེད། ག་ཚད་ཀྱི་བློ་ཕམ་པོ་མ་རེད་པས། ད་མུ་མཐུད་ནས་ང་ཚོའི་མི་རབས་རྒན་པ་ཚོ་མི་ཡི་ས་ཐོག་ལ་སྐུ་ཕུང་ཐལ་ལ་འགྱུར་བཅུག་གི་ཡིན་པས། དེ་བཅུག་དང་མི་བཅུག་དེ་ང་རང་ཚོ་ལག་པ་ལ་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་གཏོང་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ཡིན་པ་ཡིན་ན་ལས། དཔའ་བོ་བློ་དགའ་གི་ཞལ་ཆེམས་བཞག་ས་དེ་ང་ཚོ་རེད། ཞལ་ཆེམས་ཀྱི་བདག་པོ་དེ་ང་ཚོ་རེད། དེ་ང་རང་ཚོ་མ་བརྗེད་པ་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། དགྲ་བོ་རྒྱ་ནག་གིས་བཤད་ཀྱི་ཡོད་རེད། སྔོན་མ་ཡང་བཤད་ཀྱི་ཡོད་རེད། དེང་སང་ཡང་བཤད་ཀྱི་ཡོད་རེད། བོད་ནང་ལ་སེམས་ཤུགས་བཅག་གི་ཆེད་དུ་བཙན་བྱོལ་སྤྱི་ཚོགས་ལ་ཆོ་ཡོད་མ་རེད། བཙན་བྱོལ་གཞུང་ལ་ཆོ་ཡོད་མ་རེད། ཁྱེད་རང་ཚོ་དེའི་རྗེས་ལ་འགྲོ་རྒྱུ་ཡོད་མ་རེད་ཟེར་ལབ་གི་ཡོད་རེད། ད་ང་རང་ཚོ་གི་ཁ་སང་དེ་རིང་བཤད་ཀྱི་འདུག་ཨ། ང་ཚོའི་སྤྱི་ཚོགས་ལ་ཆོ་ཁོ་རང་མི་འདུག་བོད་གཞུང་ལ་ཆོ་མི་འདུག་ད་སེམས་ཤུགས་ཆག་སོང་མི་འགོ་འགྲོ་གི་མིན་ལབ་གི་འདུག་ཨ། དེའི་བསམ་བློ་དེ་ནོར་གི་ཡོད་རེད་ད། ང་ཚོའི་སྤྱི་ཚོགས་དེ་ཆོ་མེད་རྒྱུ་ཅིག་ཆགས་ཀྱི་འདུག་ན། གཞུང་དེ་ཆོ་མེད་རྒྱུ་ཅིག་ཆགས་ཀྱི་འདུག་ན། ང་ཚོའི་མི་རིགས་དེ་ཆོ་མེད་རྒྱུ་ཅིག་ཆགས་ཀྱི་འདུག་ན། ཆོ་ཡོད་པ་བཟོ་ཡག་གི་འགན་དེ་ང་ཚོ་ཚང་མ་ལ་ཡོད་རེད། དེ་མི་གཅིག་གཉིས་གཅིག་པུ་མ་རེད། ང་ཚོ་ཚང་མ་གིས་ཆོ་ཡོད་པ་ཅིག་བཟོ་དགོས་ཀྱི་རེད། ཆོ་མེད་པ་ཆགས་ཡག་དེ་ག་ནས་ཆགས་པ་རེད། ཕྱོགས་རིས་ཞེན་ཁོག་འཐེན་འཁྱེར་བྱེད་ཀྱི་ནི་ཆགས་པ་རེད། ད་དེ་སྤང་དགོས་ཀྱི་ཡོད་རེད། ང་ཚོ་ཕྱོགས་ཡོད་པ་ཅིག་བཟོ་ཡ་ཡིན་ན། ང་ཚོ་བོད་པ་ཅིག་རེད། བོད་པའི་སྤྱི་ཚོགས་ཡོངས་ནས་འགྲོ་ས་ཡོད་མ་རེད། འགྲོ་ཡ་གི་ཐོབ་ཐང་ཡོད་མ་རེད། ང་ཚོ་བོད་པ་ཅིག་རེད། ང་ཚོའི་གཞུང་དེ་བོད་གཞུང་རེད། དེ་ལ་བརྩི་བཀུར་དགོས་ཀྱི་ཡོད་རེད། གཞུང་གི་དབུ་ཁྲིད་བརྗེ་པོ་བརྒྱབ་འགྲོ་གི་རེད། ཁྱོད་རང་རྣ་བར་འགྲོ་རྒྱུ་སླེབས་སྲིད་ཀྱི་རེད། རྣ་བར་མ་འགྲོ་བསྡད་རྒྱུ་སླེབས་སྲིད་ཀྱི་རེད། དེ་དམངས་གཙོ་གི་བརྒྱུད་རིམ་ཅིག་རེད། རྟག་པར་རྣ་བར་འགྲོ་རྒྱུ་ཅིག་སླེབས་ཀྱི་མ་རེད། ཡིན་ན་ལས་མི་མང་གིས་སུ་ཡར་བདམས་སུ་ཡར་སླེབས་སོང་ན་དེ་ལ་བརྩི་བཀུར་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། བརྩི་བཀུར་དགོས་ཀྱི་རེད་ལབ་དུས་ཙམ་པ་ལ་ནོར་འཁྲུལ་བྱེད་ཀྱི་འདུག་ན་ཁ་བཙུམ་དེ་དེ་ལབ་ཀྱི་མེད། ནོར་འཁྲུལ་བཟོ་གི་འདུག་ན་སྐྱོན་བརྗོད་གྱིས། མཛུབ་བཙུགས། ཡག་པོ་བྱེད་ཀྱི་འདུག་ན་རྒྱབ་སྐྱོར་གྱིས། དེ་དམངས་གཙོ་རེད། དམངས་གཙོའི་ཆབ་འབངས་ཀྱི་འགན་འཁྲི་རེད་དེ། ང་རང་ཚོ་ནོར་ཉན་གི་མ་རེད། ཆིག་སྒྲིལ་དགོས་ཀྱི་རེད། གཅིག་སྡུད་བྱས་ན་འགྲིག་གི་མ་རེད། སྒེར་གཅོད་བྱས་ན་འགྲིག་གི་མ་རེད། ང་ཚོ་ལ་དམངས་གཙོ་དགོས་ཀྱི་རེད། རང་དབང་དགོས་ཀྱི་རེད། དེའི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ནོར་རུང་གི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ག་དུས་ཡིན་ན་ང་ཚོ་གི་སེམས་ཀྱི་ནང་ལོགས་ལ་རྡ་རམ་ས་ལ་ཡོད་པའི་གི་གཞུང་དེ་ང་རང་ཚོ་གི་བླ་ན་མེད་པའི་གཞུང་གཅིག་ཡོད་པ་དེ་དེ་རང་ཡིན་བསམ་པ་གི་བློ་རྩ་བརྟན་པོ་ཅིག་དགོས་ཡ། བོད་མི་རིགས་ལ་དེ་བོད་ཀྱི་བདག་པོ་ཡིན་བསམ་པའི་གི་སོ་སོའི་མི་རིགས་ལ་ཡིད་ཆེས་ཅིག་དགོས་ཡ། དེ་ང་ཚོ་གི་མ་རྩ་རེད། དེ་མ་རྩ་ལ་བཞག་པའི་ཐོག་ནས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་བྱེད་རྒྱུ་དེ། དངོས་གནས་ང་ཚོ་བོད་པ་ཡིན་ལ་སྤོབས་པ་བྱེད་ཡ་ཅིག་བཟོས་སོང་བསམ་གྱི་ཡོད་རེད་ངས། དཔའ་བོ་བློ་དགའ་རང་བཙན་ལགས་བློས་གཏོང་བྱས་པ་དེ་ང་རང་ཚོ་ཚང་མ་ལ་ཕངས་པོ་ཞེ་དྲག་བྱུང་ཡོད་རེད། ད་དུང་ཡང་ང་རང་ཚོ་མང་པོ་ཅིག་གིས་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ང་ཁ་སང་དེ་རིང་ད་དུང་ཡང་ང་རང་གཅིག་པུ་བསྡད་ཀྱི་འདུག་ངས་དེ་ཁས་ལེན་བྱེད་ཐུབ་ཀྱི་མི་འདུག་ཡིན་ན་ཁས་ལེན་མ་བྱེད་རང་བྱེད་རེད། ཚར་ཚར་བ་རེད། གྲོངས་ཚར་བ་རེད། ཚུར་ཡོང་ཡ་ཡོད་མ་རེད། དེ་འདྲའི་གི་མི་རླབས་ཆེན་པོ་རྩ་ཆེན་པོ་རྒྱལ་ཁབ་ལ་དེ་འདྲའི་གི་བརྩེ་བ་ཡོད་མཁན་གྱི་མི་ཅིག་མེད་པ་ཆགས་པ་དེ་ཕངས་པོ་རེད། ཡིན་ན་རྒྱལ་ཁབ་སླར་གསོ་གི་ནང་ལོགས་ལ་དེ་འདྲའི་གི་བློས་གཏོང་དགོས་ཀྱི་ཡོད་པ་དེ་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་རེད། ད་ང་ཚོ་གསོན་པོ་བསྡད་མཁན་ཚོ་གི་ཁོ་རང་གི་ཞལ་ཆེམས་དེ་འཕྲོ་བརླག་མ་འགྲོ་བ་ཅིག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ངའི་བུ་མོ་གི་མི་ཐོག་ན་གཞོན་ཚོ་གི་ད་འདི་ལ་ན་གཞོན་ག་ཚོད་སླེབས་ཡོད་མེད་མི་ཤེས། ཁྱེད་རང་ཚོ་འདིར་སླེབས་མཁན་ཚོ་གིས་བོད་པའི་གཞོན་སྐྱེས་ཚོ་ལ་ལབ་རོགས་གྱིས། ད་བོད་པའི་གཞོན་སྐྱེས་ཚོ་སྔོན་མ་ལས་མཇིང་པ་ཡར་བཀྱག་སྐེད་པ་ཡར་བསྒྲེངས་བྱས་ནས་སོ་སོའི་མི་རིགས་ལ་སོ་སོའི་སྤོབས་པ་སྐྱེ་ཡ་ཅིག་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བཟོས་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཙུགས་བྱས་ནས། ལོ་སྟོང་ཕྲག་དེ་ཕྱིན་པའི་གི་ལོ་རྒྱུས་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་འབོད་བྱས་ངོ་རྒོལ་བྱས་ནས་མི་མང་པོ་གི་སྲོག་བློས་གཏོང་ཡོད་རེད། སྲོག་བློས་གཏོང་བའི་ནང་ལོགས་ནས་རླབས་ཆེ་ཤོས་ཀྱི་ཚེ་སྲོག་བློས་གཏོང་གནང་དེ་བོད་མི་རིགས་ཀྱི་བུ་ཕྲུག་ཅིག་གིས་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཅིག་གིས་སོ་སོའི་རྒྱལ་ཁབ་ལ་བརྩེ་བ་བྱེད་ཀྱི་ནས་བློས་གཏོང་བྱས་ཡོད་རེད། དེ་འཛམ་བུ་གླིང་གི་ཟིན་ཐོ་གི་ནང་ལོགས་ལ་དངོས་གནས་ཀྱི་བོད་མི་རིགས་དེ་རླབས་ཆེན་ཅིག་ཡིན་པ་ཡང་བསྐྱར་དཔའ་བོ་བློ་དགའ་ལགས་ཀྱིས་ར་སྤྲོད་ཐེངས་མ་གཅིག་བྱས་པ་རེད། དེའི་སྤོབས་པ་དེ་ཁྱེར། དེའི་སྙིང་སྟོབས་དེ་ཁྱེར། ང་རང་ཚོ་གཅིག་གིས་གཅིག་ལ་བརྩེ་བ་ཡིད་ཆེས་བྱེད། ང་རང་ཚོ་གཅིག་གིས་གཅིག་ལ་ཡིད་ཆེས་དགོས་ཡ་དེ་རྨང་གཞི་རེད། དེ་ཡིན་པའི་གི་ཐོག་ནས་ད་བོད་པའི་བུ་ཕྲུག་ཚོ་གི་སྤྱི་ཚོགས་དྲ་ལམ་དང་ཝ་ཊི་སི་ཨེབ་དང་ད་དེ་འདྲ་ལ་དུས་ཚོད་འཕྲོ་བརླག་མ་གཏོང་ནས་མི་རིགས་གཞན་དག་གི་གཞོན་སྐྱེས་ལས་ལྡབ་མང་པོ་གི་སློབ་སྦྱོང་གི་ཐོག་ལ་འབད་བརྩོན་མང་བྱས་པའི་ཐོག་ནས་དཔའ་བོ་བློ་དགའ་གི་ཞལ་ཆེམས་སྒྲུབ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་བྱས་ཚར་བའི་གི་བརྒྱུད་རིམ་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ལ་འཁྱོག་བརྗོད་དེ་འདྲ་གི་ད་སྡུག་པོ་རྒྱ་ནག་གི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཚད་ལས་བརྒལ་རྒྱུ་གི་མཚན་སྨོད་ཞུ་ཡ། དཔའ་བོ་བློ་དགའ་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས་ལ་འཁྱོག་བརྗོད་བྱེད་ཡ་དེ་འདྲ་གི་ད་གནས་ཚུལ་མུ་མཐུད་ནས་རྒྱ་མི་གི་ཁ་ཚོ་དེ་རིང་དྲ་རྒྱ་སྒང་ལ་ཤུགས་ཆེ་རུ་གཏོང་བསྡད་པའི་སྐབས་ལ་ལན་འདེབས་བྱེད་ཡ་ལ་མུར་རྫོགས་ཞུས་ན་ཡོང་གི་མི་འདུག་ཨ། སྐད་འབོད་གཅིག་པུ་བྱས་ན་ཡོང་གི་མི་འདུག་ཨ། ལན་འདེབས་བྱེད་ཡ་གཙོ་བོ་དེ་ག་རེ་རེད་འདུག་ལོ་རྒྱུས་ཤེས་དགོས་ཀྱི་འདུག་ཨ། དབྱིན་ཇིའི་སྐད་ཡིག་གཅིག་པུ་ཅིག་ཤེས་ན་ལོ་རྒྱུས་མ་ཤེས་པ་ཡིན་ན་ལན་འདེབས་བྱེད་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ནས་བཟུང་སྟེ་བོད་པའི་གཞོན་སྐྱེས་ཚོ་ཕ་མ་ཚོ་གིས་བོད་པའི་བུ་ཕྲུག་དེ་ཚོ་བསམ་བློ་བོད་པ་ཡིན་པ། བོད་པའི་ལོ་རྒྱུས་བཤད་ཡ་ཡོད་པ། རྒྱ་ནག་གིས་བོད་ལ་སྡུག་སྦྱོང་མནར་གཅོད་བཙན་གནོན་རྩ་མེད་ག་འདྲ་གཏོང་གི་ཡོད་པ་ལོ་རྒྱུས་སྦྱོང་བཅུག་ཡ། བོད་པའི་བུ་ཕྲུག་དེ་ཚོ་བསམ་བློ་བོད་པ། ལྕེ་ལེ་དང་ཁ་བོད་པ་ཡིན་པ་ཅིག་བཟོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ལབ་དུས་གོ་གི་འདུག་བ་རྣམ་པ་ཚོ། ད་ལྟའི་ཆ་ལ་ངའི་བུ་མོ་གི་མི་ཐོག་དེ་གིས་བོད་སྐད་མ་ཤེས་ཡ་འགོ་ཚུགས་ཚར་བ་རེད། ཁོ་རང་ཚོ་ལོ་ཚོད་གཅིག་པ་ཐུག་པ་ཡིན་ན་དབྱིན་ཇི་མ་གཏོགས་མ་རྒྱག་ཡ་གི་ཚད་བར་དུ་སླེབས་ཚར་བ་རེད། དེ་ཧ་ལས་པའི་ཉེན་ཁ་ཆེན་པོ་རེད། རྒྱ་ནག་གི་ཁ་ཚོ་དེ་རིང་སྤྱི་ཚོགས་དྲ་ལམ་ལ་ག་རེ་ལབ་གི་འདུག་དཔའ་བོ་བློ་དགའ་ལགས་ཀྱི་བློས་གཏོང་དང་འབྲེལ་ནས་འཁྱོག་བརྗོད་བྱེད་དུས། ཁྱེད་རང་ཚོ་དེ་རིང་ནང་མེད་འཇོག་གི་མི་གཅིག་གིས་མེ་སྲེག་བཏང་བ་རེད་ལབ་གི་འདུག་ཧོམ་ལེ་སི་གཅིག་མེ་སྲེག་བཏང་བ་རེད། ཁྱེད་རང་ཚོ་དེ་འདྲ་བྱས་པ་ཡིན་ན་སྡུག་སྦྱོང་རེད། ཁྱེད་རང་ཚོ། ཁྱེད་ཚོ་མི་ཐོག་གཉིས་མ་གཏོགས་དགོས་མ་རེད། ཁྱེད་ཚོ་རྩ་མེད་འགྲོ་གི་རེད་ལབ་འདུག་རྒྱུ་མཚན་ག་རེ་བཤད་གི་རེད། མི་ཐོག་གཉིས་ཀྱི་རྗེས་ལ་ཁྱོད་རང་ཚོ་སྐད་ཡིག་བརླག་འགྲོ་གི་རེད། ཡི་གེ་བརླག་འགྲོ་གི་རེད། མི་རིགས་བརླག་འགྲོ་གི་རེད། དེ་ཁྱེད་ཚོ་ཚར་རེད་ལབ་གི་འདུག་དེ་དགྲ་བོ་རྒྱ་ནག་གིས་ང་ཚོའི་སྒང་ལ་རྩིས་རྒྱག་སྟངས་དང་མཐོང་ཆུང་བྱེད་སྟངས་ཀྱི་རེད། དགྲ་བོ་གིས་ང་ཚོ་ལ་དེ་འདྲ་གི་མཐོང་ཆུང་དང་རྩིས་རྒྱག་གི་ཡོད་ན། ང་ཚོ་གིས་དེ་ལ་དཔག་པའི་རིག་པ་སྒྲིམ་བྱས་ནས་ལྡབ་མང་པོ་གི་སྔར་ལས་ལྷག་འབད་བརྩོན་བྱེད་དགོས་ཡ་དེ་བོད་པའི་གཞོན་སྐྱེས་ཚོ་གི་འགན་རེད། འབད་བརྩོན་གནང་རོགས་གྱིས། དེ་ནས་གནད་དོན་གཉིས་པ་དེ་ངས་ག་རེ་ཞུ་གི་ཡོད་ལབ་ན། གཞོན་སྐྱེས་ཚོ་དང་འབྲེལ་བའི་ཐོག་ལ། ངས་དེ་སྔོན་མ་ཡང་ཞུ་མྱོང་། དེ་རིང་ཡང་ཞུ་གི་ཡོད། བོད་པའི་སྐད་དང་ཡི་གེ་གི་ཐོག་ལ་ཕ་མ་ཚོ་གིས་བོད་པའི་ཕྲུ་གུ་ཚོ་གཟའ་མཇུག་སློབ་གྲྭ་གཏོང་གི་མེད་པ་ཡིན་ན། ད་གཟའ་མཇུག་སློབ་གྲྭ་ལ་གཏོང་ཡ་དེ་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་དང་འབྲེལ་བའི་ཐོག་ནས་དངོས་གནས་ཀྱི་ད་ནས་བཟུང་སྟེ་ངའི་ཕྲུ་གུ་གཟའ་མཇུག་སློབ་གྲྭ་བཏང་གི་ཡིན། ནང་ལ་སློབ་ཚན་འཕར་མ་ཁྲིད་ཀྱི་ཡིན། འགྲོ་སོང་གཏོང་གི་ཡིན། ང་ཚོ་གི་སྤྱིར་བཏང་གི་སློབ་ཚན་འཕར་མ་མང་པོ་གི་ཐོག་ལ་འགྲོ་སོང་གཏོང་གི་ཡོད་རེད། ཨང་རྩིས་ཡར་གཏོང་ཡ་ཆེད་དུ་ང་ཚོ་ཊུ་ཤོན་ལེན་གྱི་ཡོད་རེད། དབྱིན་ཇི་ཡར་གཏོང་ཡ་ཆེད་དུ་ཊུ་ཤོན་ལེན་གྱི་ཡོད་རེད། སྤོ་ལོ་རྩེ་ཡ་ཡར་གཏོང་ཡ་ཆེད་དུ་ཊུ་ཤོན་ལེན་གྱི་ཡོད་རེད། བོད་ཡིག་གི་སྒང་ལ་ཕ་མ་ག་ཚོད་ཀྱིས་ཟུར་ཁྲིད་བྱེད་ཀྱི་ཡོད་རེད། ད་ཟུར་ཁྲིད་བྱེད་ཀྱི་མེད་པ་ཡིན་ན། དེ་རིང་ནས་བཟུང་སྟེ་དཔའ་བོ་བློ་དགའ་གི་ཞལ་ཆེམས་སྒྲུབ་ཡ་ཆེད་དུ་ངའི་ཕྲུ་གུ་ལ་བོད་ཡིག་བོད་སྐད་ཀྱི་ཟུར་ཁྲིད་བྱེད་ཀྱི་ཡིན་ལབ་ཡ་གི་དམ་བཅའ་ཅིག་བཞག་ཐུབ་པ་ཡིན་ན། དེ་དཔའ་བོ་གི་ཞལ་ཆེམས་སྒྲུབ་སྟངས་ཅིག་རེད། དེ་ནས་མཐའ་མ་དེ་དཔའ་བོ་བློ་དགའ་ལགས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ལ་ག་ས་གི་བརྩེ་བ་ཡོད་པ། ག་ས་གི་རྩ་ཆེན་པོ་བརྩི་གི་ཡོད་པ་དེ། དཔའ་བོ་བློ་དགའ་རང་བཙན་ལགས་ཞལ་བཞུགས་པའི་སྐབས་ཀྱི་རྒྱུས་ཡོད་མཁན་ཚོ་གིས་མཁྱེན་གྱི་རེད། ང་ཚོ་མི་ལྔ་དྲུག་ཅིག་མ་གཏོགས་ཐུགས་སྤྲོ་དང་གླིང་ག་ལ་མ་འགྲོ་བ་ཡིན་ན་ལས། གུར་ཅིག་ཕུབ་པ་ཡིན་ན་ཡིན་གཅིག་མིན་གཉིས་གུར་དེ་ལ་རྒྱལ་དར་ཅིག་སྒྲོན་ཐུབ་ཡ་ཐབས་ཤེས་བྱས་ནས་ཡིན་གྱི་རེད། གསོན་པོ་བསྡད་པའི་སྐབས་ལ། ཁ་རྩང་རང་ལུས་མེ་ལ་བསྲེགས་པའི་སྐབས་ལ་ཡིན་ན་ལས། རང་ལུས་མེ་ལ་མ་བསྲེགས་སྔོན་ལ། བོད་པའི་རྒྱལ་དར་དེ་སྤོབས་པ་ཆེན་པོ་གི་ཐོག་ནས་ཡང་མཁའ་དབྱིངས་ལ་བསྒྲེངས་བྱས་ནས། རང་ལུས་མེ་ལ་མ་བསྲེགས་སྔོན་ལ་བོད་པའི་རྒྱལ་དར་དེ་བརྟན་པོ་བྱས་ནས་བཙུགས། བརྟན་པོ་བྱས་ནས་བཙུགས་ཚར་བའི་རྗེས་ལ་རང་ལུས་ཁོ་རང་གི་གཟུགས་པོ་ལ་མེ་བརྒྱབ་པ་དང་མཉམ་དུ། ད་དངོས་གནས་མེ་ཕུང་གི་དཀྱིལ་ལ་ཁོ་རང་འཚིག་འགྲོ་གི་ཡོད་རེད། ལུས་པོ་གི་ཟུངས་ཚང་མ་མེ་ཡིས་ཕར་གཞོམ་འགྲོ་གི་ཡོད་རེད་དེ། དེ་འདྲའི་གི་ད་གཟུགས་པོ་ཟུངས་ཟད་འགྲོ་བའི་སྐབས་ལ་ཡིན་ན། ད་དུང་ཁོའི་བསམ་བློ་ལ་རྒྱལ་དར་དེ་འཁོར་གི་འདུག་བ། རྒྱབ་ལོགས་དེ་བོད་པའི་རྒྱལ་དར་ཡོད་པ་དེ་འཁོར་དུས་གཟུགས་པོ་ཟུངས་ཟད་ནས་ཕར་རྒྱབ་ལོགས་ལ་ཡང་ཡོད་འགྲོ་གི་ཡོད་རེད་དེ། ད་དུང་ཁོ་རང་ཏོག་ཙམ་ཕར་མདུན་ལ་གོམ་པ་གཅིག་གཉིས་འགྲོ་ཐུབ་པའི་ཐབས་ཤེས་བྱས་ནས་རྒྱལ་དར་དེ་སྲུང་སྐྱོབ་བྱེད་ཡ་འབད་བརྩོན་བྱས་སོང་བ། མི་དེ་དེ་འདྲའི་སོ་སོའི་རྒྱལ་ཁབ་དང་རྒྱལ་དར་ལ་དགའ་བོ་ཡོད་མཁན་ཅིག་ཡིན་པ་ཡིན་ན། དཔའ་བོ་བློ་དགའ་གི་ཞལ་ཆེམས་སྒྲུབ་ཡ་གཅིག་དེ་ང་རང་ཚོ་གི་རྒྱལ་དར་དེ་བེད་སྤྱོད་ཡག་པོ་གཏོང་དགོས་ཡ་དེ། བདག་པོ་ཡག་པོ་རྒྱག་ཡ་དེ་ཡང་དཔའ་བོ་གི་ཞལ་ཆེམས་སྒྲུབ་སྟངས་གཅིག་རེད། ང་རང་ཚོ་དོ་སྣང་གནང་བ་ཡིན་ན་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ། ད་བར་སྐབས་ཅིག་ནས་མཛད་སྒོ་དེ་འདྲ་ལ་བོད་པའི་རྒྱལ་དར་སྒྲེང་ཡ་དེ་ཉུང་རུ་ཉུང་རུ། མཛད་སྒོ་ཁ་ཤས་ལ་བོད་པའི་རྒྱལ་དར་སྒྲེང་བ་ཡིན་ན་ལས་སྤྱི་ཁང་དེ་བ་ལ་ཁྱེད་རང་ཚོ་དོ་སྣང་གནང་དང་། ཕར་ཟུར་དེ་བ་ཐག་རིང་པོ་ཅིག་ནས་བཞག་བཞག་གནས་སྟངས་དེ་འགོ་བཙུགས་སོང་ཨ། དེ་ག་ནང་བཞིན་དཔེར་ན་ནིའུ་ཡོག་འདྲ་བོ་ཆ་བཞག་ན་དགྲ་བོ་རྒྱ་ནག་གི་གཞུང་ཚབ་ཀྱི་མི་དེ་འདྲ་གིས་བོད་པ་ལ་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དེ་འདྲ་ལ་རྒྱལ་དར་མ་བསླངས་ན་ཡག་པོ་ཡོད་རེད་ལ། དེ་འདྲ་གི་བསམ་ཚུལ་གཏོང་བྱས་ནས་བོད་པའི་རྒྱལ་དར་དེ་ང་ཚོའི་སྤྱི་ཚོགས་ཀྱི་མཛད་སྒོ་དེ་འདྲ་ནང་ནས་ཕར་ཐག་རིང་རུ་གཏོང་གི་ཡོད་དུས། ང་ཚོ་བོད་པ་གི་མི་སྒེར་གྱི་ཆང་ས། ཕྲུ་གུའི་སྐྱེས་སྐར། གཞུང་གི་མཛད་སྒོ་ག་འདྲ་ཅིག་ཡིན་པ་ཡིན་ན་བོད་པའི་རྒྱལ་དར་དེ་སྤོབས་པ་ཆེན་པོ་གི་ཐོག་ནས་ཚོགས་ཁང་གི་དབུས་ལ་བསྒྲེང་དགོས་ཡ། མི་ཚང་མི་རེ་རེ་གི་ཁྱིམ་གྱི་ནང་ལོགས་ལ་བཀལ་དགོས་ཡ་དེ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རང་བཙན་གྱི་ཞལ་ཆེམས་སྒྲུབ་སྟངས་ཅིག་རེད། ལྷག་པར་དུ་ཁ་རྩང་དེ་རིང་སྒོར་གཞས་དེ་འཛམ་བུ་གླིང་ག་ས་ག་ལ་དར་གྱི་ཡོད་རེད། ས་ཆ་མང་ཆེ་ལ་རྒྱལ་དར་སྒྲེང་གི་ཡོད་རེད་སྒོར་གཞས་སྐབས་ལ། ད་རྒྱལ་དར་མེད་ས་དེ་ཚོ་གི་ཡང་དངོས་གནས་ཁོ་རང་ཚོ་གོ་སྒྲིག་བྱེད་མཁན་གྱིས་སྒྲེང་གི་མེད་པ་ཡིན་ན་ལས་སྒོར་གཞས་ལ་མཉམ་ཞུགས་བྱེད་མཁན་ཚོ་གིས་རྒྱལ་དར་འཁྱེར་བྱས་ནས་ག་ཚོད་ཐུབ་ཐུབ་ང་ཚོའི་རྒྱལ་དར་དེ་མང་ཙམ་སྒྲེང་དགོས་ཡ་དེ། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་སྒྲུབ་ཡག་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས། ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རྩ་ཆེན་གྱི་ཚེ་སྲོག་བློས་གཏོང་བའི་གི་ཞལ་ཆེམས་ཀྱི་ཆ་ཤས་རེ་རེ་ནས་ང་རང་ཚོ་གི་བདག་པོ་རྒྱབ་དགོས་ཡ་གཅིག་དང་། ཡང་སྒོས་ང་རང་ཚོ་འདས་པའི་གི་ལོ་རྒྱུས་ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་མི་སྒེར་རེ་རེ་གི་ནོར་འཁྲུལ་ག་རེ་ཤོར་ཡོད་པ་ཡིན་ན་རེད། ང་འདྲ་བོ་ཡིན་ན་ང་རང་ང་རང་ཞུ་དག་གཏོང་གི་ཡོད། དངོས་གནས། ད་ཁྱེད་རང་ཚོ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན་མི་རེ་རེ་གིས་སྤྱི་ཚོགས་ཡག་པོ་བཟོ་དགོས་རེད་མ་གཏོགས་མགོ་ལ་བསྡད་མཁན་ཁ་ཤས་ཅིག་གིས་སྤྱི་ཚོགས་ཡག་པོ་བཟོ་ཐུབ་ཡ་ཡོད་མ་རེད། མགོ་གཞུག་བསྡད་མཁན་ཚང་མ་གིས་སྤྱི་ཚོགས་འདི་ཡག་པོ་བཟོ་དགོས་ཀྱི་ཡོད་རེད། མགོ་ལ་བསྡད་མཁན་དབུ་ཁྲིད་ཚོ་གིས་ཕྱོགས་རིས་ཞེན་ཁོག་དབྱེ་འབྱེད་ཟུར་འབུད་མེད་པའི་ཐོག་ནས་སྤྱི་ཚོགས་ལ་སོ་སོ་སྤྱི་མི་ཅིག་ཡིན་བསམ་པའི་ཐོག་ནས་འགོ་ཁྲིད་དགོས་ཡ། མི་མང་གིས་ཡིན་ན་སྤྱི་མི་དེ་ལ་སྤྱི་མི་ལ་བརྩི་བྱས་ནས་རྒྱབ་སྐྱོར་ཡིད་ཆེས་བྱེད་དགོས་ཡ། སྤྱི་མི་དེ་གིས་ནོར་གི་འདུག་ན་ཁྱོད་རང་ནོར་གི་འདུག་ལབ་བྱས་ནས་མཛུབ་གུ་བཙུགས་བྱས་ནས་དམངས་གཙོ་ཡར་རྒྱས་དང་ང་ཚོའི་འཐབ་རྩོད་དེ་ཚད་མཐོ་རུ་གཏོང་དགོས་ཡ་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་སྒྲུབ་སྟངས་ཀྱི་ཆ་ཤས་གལ་ཆེན་པོ་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེའི་ཐོག་ལ་འབད་བརྩོན་བྱེད་རོགས་གྱིས་ཞུ་ཡ་དང་། མཐའ་མ་ངས་ཐུགས་རྗེ་ཆེ་ཞུ་ཡ་ལ། ང་དོན་གྲུབ་ལྷ་དར་ས་ཆ་འདི་ལ་རྗེས་དྲན་རྒྱལ་གཅེས་དཔའ་བོ་རྒན་ལྷ་བཟང་ཚེ་རིང་ལགས་དང་དཔའ་བོ་རང་བཙན་བློ་དགའ་ལགས་གཉིས་ཀྱི་འདས་མཆོད་དང་ཆེ་བསྟོད་ཀྱི་ད་ཅིག་འདུ་འཛོམས་རྩ་ཆེན་པོ་འདིའི་ཐོག་ལ་ཅིག་སྐད་གཏོང་མཁན་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་སྐྱིད་སྡུག་མི་སྒེར་རེ་རེ་ནས་དེ་ཚང་མ་ལ་ངས་ བཀའ་དྲིན་ཆེ་ཞུ་ཡ་དང་། ད་ང་རང་ཚོ་ཚང་མ་གི་དངོས་གནས་ཁ་ཙམ་མ་ཡིན་པ་བོད་པའི་སྤྱི་ཚོགས་འདི་རྡོག་རྩ་གཅིག་སྒྲིལ་བཅས་ཀྱི་ཐོག་ལ་ལག་ལེན་བསྟར་བྱས་ནས་མུ་མཐུད་འགྲོ་ཐུབ་དགོས་ཡ་དེ་ད་ང་རང་ཚོ་གི་གདམ་ག་དང་མདུན་ལམ་དང་འགན་འཁྲི་གཅིག་པུ་དེ་རེད། དེ་ཚང་མ་གིས་མ་བརྗེད་པའི་ཐོག་ནས་ཨ་ནི་མདུན་སྐྱོད་གནང་རོགས་གྱིས་ཞུ་དགོས། བཀའ་དྲིན་ཆེ།